ད་འདི་ཤར་པ་བག་ལེབ་བཟོ་ཡ་གི་ཨིན་གྷི་རི་ཌི་ཡེན་ཊི་ཅིག་གཟིགས་རོགས་གནང་། འདི་ཞོག་ཁོག་རྐང་ལྔ་ཅིག་པགས་པ་བཤུས་ནས་བཞག་ཡོད། ཨ་ནི་གྲོ་ཞིབ་ཀབ་གཅིག་བྱས། ཨ་ནི་སྒོ་ང་རྐང་ལྔ་བྱས། ཨ་ནི་ཚྭ་ཏོག་ཙམ་བླུགས་ན་འགྲིག་གི་འདུག་ངས་འདི་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ད་ངས་མར་སྟོན་གྱི་སྟོན་གྱི་བྱེད་འོ་ལགས་སེ། ལྷག་དཀར་བཟང་། ཧེ་པི་ལྷག་དཀར། ད་རེས་ངས་འདི་བཟོ་དགོས་བསམ་སོང་། ཤར་པ་གི་བག་ལེབ་རི་ཀི་ཁུར་ལབ་ཅིག་བཟོ་དགོས་བསམ་སོང་ར། རི་ཀི་ལབ་ན་འདི་རེད་ཤག་ཞོག་ཁོག་བྱས། ཁུར་ལབ་ན་པན་ཀེག་བྱས། བག་ལེབ་བྱས། འོ་དེ་རེད་འདུག་སྤྱིར་བཏང་ང་སྒང་ཏོག་ལ་འཚར་ལོངས་བྱེད་རྒྱུ་ཡིན་པ། ཡང་སྒང་ཏོག་ལ་ང་རི་ཀི་ཁུར་ཟ་རྒྱུ་ཅིག་དྲན་གྱི་མི་འདུག་ཨ་ནི་ཉེ་ཆར་ངའི་གྲོགས་མོ་ད་ལྟ་ནིའུ་ཡོག་ལ་ཡོད་རེད། པད་མ་ལབ་མཁན། ཁོ་རང་གྲོགས་མོ་ནང་ལ་འགྲོ་རི་ཀི་ཁུར་འདི་ཟ་འདུག་ག་རེ་རི་ཀི་ཁུར་དང་ཞོ་མར་ཟ་འདུག་ཨ་ནི་རྨོ་ལགས་ང་ཚོ་ལ་ལབ་སོང་། འདི་འདྲ་འདི་འདྲ་ཟ་ཡིན་ལབ། ཨ་ནི་རྨོ་ལགས་ཀྱི་ལབ་སྟངས་འདི་ཞིམ་མདོག་ཁ་པོ་འདུག་ང་ཚོ་ཚང་མ་སྐད་ཆ་དྲིས་པ། ང་ཚོ་གྲོགས་མོ་འདི་ཚོ་སྐད་ཆ་དྲིས། ཨ་ནི་རྨོ་ལགས་ཀྱིས་རེ་སི་པི་ཅིག་སྤྲད་སོང་། ཨ་ནི་ངའི་པཱ་ལགས་ཨ་མ་ལགས་ལ་བཟོས་ཡིན་པ། ཨ་ནི་ངའི་པཱ་ལགས་སྤྱིར་བཏང་གསོལ་ཀྲུམ་མཆོད་ཀྱི་མ་རེད། གསོལ་ཀྲུམ་མཆོད་མ་མཆོད་དུས་ག་ལ་འདི་ལ་ཡང་སྒོ་ང་ཡོད་ད། ཨ་ནི་ངས་པན་ཀེག་འདི་བཟོས་ནས་པཱ་ལགས་ལ་ཕུལ་ཡིན་པ། ཨ་ནི་པཱ་ལགས་དགའ་བོ་བྱས་སོང་། ཨ་ནི་ངས་དེ་འདྲ་བསམ་སོང་། ད་འདི་གཞུག་མ་གསོལ་ཀྲུམ་མ་མཆོད་མཁན་དེ་ཚོ་ལ་ཅིག་བཟོས་ནས་སྟོན་དགོས། བི་ཌི་ཡོ་ཅིག་བཟོ་དགོས་འདུག་བསམ་སོང་། ཨ་ནི་ད་རེས་བི་ཌི་ཡོ་ཅིག་བཟོ་ཡ་ཡིན། སྤྱིར་བཏང་འདི་རེད་ཤག་ཞོག་ཁོག་འདི་ཤར་པ་ཁོ་ཚོ་གིས་ར་གྷི་རེཊ་བྱེད་ཀྱི་འདུག་བརྡར་གྱི་འདུག་ར། ད་ང་མ་བརྡར་དགོས་བསམ་སོང་། ངས་ད་འདི་ཞོག་ཁོག་འདི་གཏུབ། ཨ་ནི་གཏུབ་ནས་འདི་བྱེད་དགོས་བསམ་སོང་། ག་རེ་བྷི་ལེན་ཌར་བུ་ར་བླུགས། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་ར་ག་འདྲ་བྱེད་དགོས་ཡོད་པ། སྤྱིར་བཏང་དཔེ་ལས་སླ་པོ་འདུག་ཞོག་ཁོག་གཏུབ་ར། ཨ་ནི་བྷི་ལེན་ཌར་བུ་ར་བླུགས་ཡ་གཅིག་པོ་རེད་འདུག་ཨ་ནི་འདི་རྗེས་ལ་ཞོག་ཁོག་དེ་ཆུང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 ་གཏུབ་ན་ཡག་པོ་ཡོང་ས་རེད། ག་ཅི་ལབ་ན་བྷི་ལེན་ཌར་བུ་ལ་ཡང་བྷི་ལེན་ཌར་འཕྲོ་བརླག་འགྲོ་ཡ་གི་དེ་དང་ཅན་སེས་དང་། ངས་ཞོག་ཁོག་ཆུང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 ་གཏུབ། ཨ་ནི་བྷི་ལེན་ཌར་ལ་བླུགས། ཨ་ནི་སྒོ་ང་རྐང་ལྔ་ཅིག་བྱས། ཨ་ནི་གྲོ་ཞིབ་ཏོག་ཙམ་བླུགས། ཨ་ནི་ཚྭ་བླུགས། ཆུ་བླུགས་མ་རེད་ད། ཨ་ནི་བེ་ཊར་ཅིག་བཟོས། ཨ་ནི་ངས་སྟོན་གྱི་སྟོན་གྱི་ཆོག་ཅི་དེ་ག་རེ་བྷི་ལེན་ཌ་བྱེད་དེ་བ། ཞོག་ཁོག་འདི་བུ་ལ་ཆུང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 ་ཕར། ཨ་ནི་བྷི་ལེན་ཌར་བུ་ལ་བླུགས། ཨ་ནི་བྷི་ལེན་ཌ་བྱེད། ཨ་ནི་འདི་རྗེས་ལ་གྲོ་ཞིབ་བླུགས། ཡང་དཀྲུག་དཀྲུག་བཏང་ཡ་ཡིན་ད། ངས་ཞོག་ཁོག་ཐེངས་ཁ་ཤས་ཆུ་བཤལ་བཏང་ཡིན་པ། འདི་ག་རེ་ཞིབ་ཞིབ་ཡག་པོ་ཆགས་ཤག་ད་ངས་གྲོ་ཞིབ་ཅིག་ཁ་ཤས་གཟིགས་རོགས་གནང་། ཨ་ནི་འདི་ལ་ངས་ཆུ་ཐིགས་པ་ཅིག་བླུགས་ཡིན། ཞོག་ཁོག་ཏོག་ཙམ་ལྷག་ཤག་ར། བླུགས། ཨ་ནི་ད་ངེད་ཀྱི་ཚྭ་ཏོག་ཙམ་བླུགས། ཚྭ་ཅིག་བླུགས། ཨ་ནི་གྲོ་ཞིབ་ཀབ་ཅིག་བླུགས་ཀྱི་ཡིན། ཨ་ནི་ད་དཀྲུག་དཀྲུག་བཏང་ཡིན་ད། དཀྲུག་དཀྲུག་བཏང་། ཨ་ནི་ག་འདྲ་ཆགས་ཀྱི་འདུག་ཨ་ནི་ངས་སྟོན་གོ། འདི་ཞིམ་པོ་འདུག་བཟོ་ཡ་ཡི་ལས་སླ་པོ་འདུག་དུས་ཚོད་མང་པོ་འགོར་གི་མི་འདུག་ང་ཚོ་ལ་འདི་ག་རེ་ཚང་མ་ལ་བྷི་ལེན་ཌར་ཡོད་ར། བྷི་ལེན་ཌར་ཡོད་ན་དཔེ་ལས་སླ་པོ་འདུག་ཨ་ནི་དེ་འདྲས་བྱེད། དཀྲུག་དཀྲུག་ཡག་པོ་བཏང་འདུག་ན། ཨ་ནི་སྤྱིར་བཏང་བཞག་དགོས་མ་རེད། ལམ་སང་བཙོས་ནས་འགྲིག་གི་རེད། ངས་ཀྱི་དཀྲུག་དཀྲུག་ཏོག་ཙམ་བཏང་། ཨ་ནི་སྐར་མ་5་འདྲ་བོ་བཞག་གི་ར། སྐར་མ་5་ལས་ལྷག་བཞག་གི་མེད། ང་སྤྱིར་བཏང་བཞག་དགོས་རང་མ་རེད། ལམ་སང་བཟོས་ན་འགྲིག་གི་ར། ངས་ཀྱི་སྐར་མ་5་འདྲ་བོ་བཞག་གོ། དེ་དཀྲུག་དཀྲུག་ཡག་པོ་བཏང་ན་ར། ཨ་ནི་སྒོ་ང་འདི་ངས་ཀྱི་སྒོ་ང་རྐང་ལྔ་ཅིག་ཡོད། ཨ་ནི་སྒོ་ང་རྐང་ལྔ་ཅིག་བླུགས། སྤྱིར་བཏང་ད་ཆུ་བླུགས་མ་རེད། ཡིན་ཡང་ད་གིན་འདི་ག་རེ་བྷི་ལེན་ཌར་བུ་ལ་འདི་ལྷག་ཤག་ག་རེ་ཞོག་ཁོག་གྷི་རའིན་ཌ་བྱེད་དུས་ཏོག་ཙམ་འདུག་ཨ། འདི་ངས་ཆུ་བཤལ་བཏང་བླུགས་བཞག་ཡིན། ཨ་ནི་འདི་གཟིགས་རོགས་གནང་། དེ་འདྲ་ཆགས་ཀྱི། ངས་སྟོན་ག་སྐར་མ་1་ཞུ་ཨ། དེ་ཡག་པོ་ཆགས་འདུག་ག་རོ། དེ་འདྲ་ཆགས་ཀྱི་འདུག་ད་ཆ་ང་ཏོག་ཙམ་དཀྲུག་དཀྲུག་བཏང་། ཨ་ནི་འདི་བྱེད་ཀྱི་ཡིན་ད། དཀྲུག་དཀྲུག་བཏང་། ཨ་ནི་སྐར་མ་5་བཞག་ཨ་ནི་ངས་རྣམ་པ་ཚོ་ལ་འདི་བཟོས་ནས་སྟོན་གོ་ག་འདྲ་ཆགས་ཀྱི་འདུག་ཨ་ནི་འདི་རང་ཡིན། ཨ་ནི་ལས་སླ་པོ་འདུག་ཞོག་ཁོག་བྱས། ཚྭ་དེ་བྱས། ཨ་ནི་གྲོ་ཞིབ་བྱས། ད་ཞོག་ཁོག་དེ་ང་ཚོ་གྷི་རའིན་ཌར་རེད་ར། དཔེ་ལས་སླ་པོ་འདུག་སྔོན་མ་འདྲ་བོ་ཡིན་ན་ད་འདི་གྷི་རེཊ་བྱེད་ར། གྷི་རེཊ་བྱེད་ར་དུས་ཚོད་དཔེ་མང་པོ་འགྲོ་གི་འདུག་ད་ཞིམ་པ་འདྲ་བོ་ཆགས་ཀྱི་ཡོད་ན་ནི་གང་ཤེས་ཧ་གོ་མ་སོང་། སྤྱིར་བཏང་ཁོ་རང་ཚོ་ཊེ་ཌི་ཤི་ནལ་འདི་ཨོ་ཐེན་ཊིག་འདི་འདི་རེད་ཤག་གྷི་རེཊ་བྱེད་ཀྱི་འདུག་ཁོ་ཚོ་ཊེ་ཌི་ཤི་ནལ་མི་འདི་ཚོ་གི་ར་དཔེ་འདི་སྔོན་མ་སྔོན་མ་ཤར་པ་མི་འདི་ཚོ་གི་ར་འདི་བརྡར་ནས་བཟོ་གི་འདུག་ཨ། དུས་ཚོད་མང་པོ་འགོར་གྱི་ཡོད་ས་རེད། ད་ང་ཚོ་དེར་ལས་ལྷག་རོ་ལྷག་རོ་བྱེད། ད་ངས་འདི་བག་ལེབ་ཞིག་བཟོས་ནས་རྣམ་པ་ཚོ་ལ་སྟོན་གོ། དེ་ངས་མར་ཅིག་བླུགས་ཡིན་པ། མར་བླུགས་ཡིན། ད་ངོ་དེ་འདྲ་རང་བཞག་བཞག་ཡོད། ད་མར་བླུགས་ས་རེ་བླུགས། ཨ་ནི་པན་ཀེག་ཅིག་བཟོས། སྤྱིར་བཏང་པན་ཀེག་བཟོ་སྟངས་གཅིག་པ་གཅིག་རྐྱང་རེད། སྒོར་སྒོར་ཅིག་བཟོས་ན། མང་པོ་དགོས་ཀྱི་མི་འདུག་ལམ་སང་ལམ་སང་ཚོས་ཀྱི་ར། དེ་ངས་གང་དེ་དེ་ཚོས་ན་ངས་ཨ་འདྲ་རྒྱག་བ་ཟེར་ཡ། འདི་བཞག་སོ་སི་བཟོ་དགོས། ཨ་ནི་སོ་སི་ལ་ངས་འདི་བླུགས་ཡོད། སི་ལན་ཊོ། ད་ལྟ་ང་ཚོ་གི་བསོད་ནམས་དཔལ་འབྱོར་བྱས། ཨ་ནི་སི་པའི་ལྗང་གུ་རྐང་ལྔ་དྲུག་འདྲ་བོ་བྱས། ཨ་ནི་པུ་དི་ན་མིན་ཊི་བ་བླུགས་ཡོད། ཨ་ནི་འདི་ངས་གྷ་རའིན་ཌི་ཅིག་བྱས་ཚར་ཏེ་བླུགས། འདི་རྗེས་ལ་ང་སའོར་ཀྲིམ་བླུགས་ཀྱི། སའོར་ཀྲིམ་བྱས། སའོར་ཀྲིམ་འདི་རག་གི་འདུག་རེ་གུ་ལར་དང་ཕེཊ་ཕི་རི་རག་གི་འདུག་ངས་རེ་གུ་ལར་ཉོས་ཡོད། ཨ་ནི་དྷ་ནི་ཡ་འདི་གཅིག་ཞུ་བསམ་སོང་། ག་རེ་དྷ་ནི་ཡ་འདི་ཉོ་གི་ར། བསོད་ནམས་དཔལ་འབྱོར་འདི་ཆུ་སྦུག་ལ་བླུགས་ར། ད་ལྟ་གྷ་ལ་སི་ངེད་ཀྱི་པ་ལ་སི་ཊིག་གྷ་ལ་སི་འདྲ་བོ་ཅིག་ཡིན། འདི་རྗེས་ལ་བཀྲག་ཤོག་བཀབ་ན་ར། ཨ་ནི་འདི་ཟུར་དེ་འདི་ཚེམ་ཟིག་གིས་གཏུབ་ན་ར། ཨ་ནི་དེ་བསྡམས་པ་ཡིན་ན། ཨ་ནི་འདི་དཔེ་རྒྱུན་རིང་པོ་ལྷག་གི་འདུག་ད་ལྟ་འདྲ་བོ་འདི་གཟིགས་ར། ད་ལྗང་གུ་འདྲ་བོ་དེ་དང་ངེད་ཀྱི་འདི་བདུན་ཕྲག་གཅིག་གི་ལྷག་འགྲོ་གི་ཡོད། ད་ཚོད་ཡག་པོ་བསྡད་ཤག་ཨ་ནི་སོ་སི་གཉིས་པ་དེ་ངས་ང་ལ་སི་པའི་ལྷག་མ་གཅིག་ཡོད་བ། སི་པའི་ལྷག་མ་དང་སའོར་ཀྲིམ་གཅིག་པོ་འདི་ག་ར་མིག་སི་བྱས་ནས་གཅིག་བཟོ་ཡ་ཡིན། འདི་གྷ་རའིན་ཌི་ཡག་པོ་བྱེད་ཚར་གི་ར། སའོར་ཀྲིམ་གྷ་རའིན་ཌི་མང་པོ་མ་གནང་། ག་ཅི་སའོར་ཀྲིམ་འདི་འདུག་དཔེ་ཕ་ལ་ཕི་འདུག་བ། འདི་ཕ་ལ་ཕི་འདི་བརླག་གི་འདུག་འདི་ད་ལྟ་ག་ར་འདི་བུ་ལ་གྷ་རའིན་ཌི་བྱས་ན་གྷ་རའིན་ཌི་ཏིས་གཅིག་པོ་གནང་ར། འདི་གྷ་རའིན་ཌི་ཡག་པོ་བྱེད། སའོར་ཀྲིམ་བླུག་གི་ར། ཐང་མ་གཅིག་གཅིག་པོ་མིག་སི་ཅིག་ཨོན་གནང་ར། འདི་ག་རང་རེད། ལ་སེམས་ངས་དེ་སའོ་མིག་སི་དེ་ཨོན་བྱེད་གོ། ད་ངས་དེ་རི་ཀི་ཀུ་རེ་ཌི་རེད། ཨ་ནི་ཀི་ཅན་ཀའུན་ཊར་དེ་འདྲ་དེ་གཙང་མ་བཟོས་ཡིན་པ། ཨ་ནི་སོ་སི་དེ་ད་གིན་ངས་ཀྱི་དེ་སི་པའི་ལྷག་མ་ཅིག་ཡོད་པ་དེ་དང་སའོར་ཀྲིམ་མིག་སི་བྱས་ཡིན་པ། ཨ་ནི་དེ་སྒང་ལ་ད་གིན་སི་པའི་ལྗང་གུ་བྱས། པུ་དི་ན་བྱས། དྷ་ནི་ཡ་བྱས། ཨ་ནི་ཚྭ་བླུགས་ཡིན་པ། ཨ་ནི་ཞོ་དང་སའོར་ཀྲིམ་བླུགས་ཡིན། དཀྲུག་དཀྲུག་བཏང་ཡིན་པ། དཔེ་ཞིམ་པོ་ཆགས་ཤག་ཨ་ནི་དེ། ད་བག་ལེབ་ག་འདྲས་ཆགས་ཡིན་ན། ངས་ད་ལྟ་བག་ལེབ་ཟ་རྒྱུ་ཡིན་པ། ད་ངས་བག་ལེབ་ཅིག་ཟ་ནས་རྣམ་པ་ཚོར་ཞུ། དཔེ་ཞིམ་པོ་ཆགས་ཤག་སོ་སི་དེ་སའོར་ཀྲིམ་ཡོད་ར། སའོར་ཀྲིམ་དཔེ་རིཆ་འདུག་འདི་གི་ཡིན་ས་རེད། སོ་སི་དཔེ་ཞིམ་པོ་ཆགས་ཤག་ཨ་ནི་ཁ་ཡི་ཚ་པོ་འདུག་ཨ་ནི་སི་པའི་ལྗང་གུ་དེ་ངས་གཅིག་བཏགས། ཞིམ་པོ་ཆགས་ཤག་ལགས་སེ། ཨ་ནི་ལྷག་དཀར་བཟང་། ཨ་ནི་གཞུག་གུ་མཇལ་ཡོང་། ཐུགས་རྗེ་གནང་།